ཧའི། ཚང་མ་ལ་བཀྲ་ཤིས་བདེ་ལེགས། Welcome back to my channel. ད་དེ་རིང་ད་གུང་སེང་ངེད་ཀྱི་གཉིད་ད་འཁྱམ་འཁྱམ་འགྲོ་ནས་ཚང་མ་ཚར་ནས་མ་ཡོང་རྒྱུ། ད་དེ་རིང་ནས་ད་ངེད་ཀྱི་མི་མང་པོ་གིས་ང་ལ་སྐད་ཆ་དྲི་མཁན་མང་པོ་བྱུང་སོང་། ཨ་ཅག་ཕྱུ་པ་ག་དུས་ཕྱུ་པ་གསར་པ་ག་དུས་ཨབ་ཌེཊ་བྱས་ཡིན་པས་ཟེར་ན། ཕྱུ་པ་དང་པང་གདན་གཉིས་དེ་རིང་སྟེ། ཏེན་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 ཏེན། བ་ན་ར་སི་གསར་པ་སླེབས་ཡོད་ར། ད་དེ་རིང་ངས་ཨོ་པན་བྱེད་ར། ང་སླེབས་ས་ཟིན་པ་གུང་སེང་ནས། ཨ་ནི་ད་འདི་ཨོ་པན་བྱེད་དགོས། རང་ཚོ་ལ་ངས་སྟོན་དགོས། གཅིག་གཅིག་བྱས་ནས་བི་ལོག་ལ་ལྟ། ཀོན་ཊི་ནིའུ་ལྟ། འདིའི་མཉམ་དུ་པང་གདན་ཡོད་ར། དང་པོ་འདི་ཨོ་པན་བྱེད་ར། Let's go. དཀའ་ལས་འདུག་ད་བོ་ཅ་ལག་ཞུ་ཡག་པོ་བཙེམས་ཤིག་ད་བཀྱག་ཐུབ་ས་མ་རེད། རེད་ཚང་མ། ཨ་ནི་ཡ་འདི་ཚོ་བ་ན་ར་སི་འདི་ཚོ་གསར་པ་རེད་ར། ཨ་ནི་ཡང་ངས་སྔོན་མ་ལབ་པ་འགྲོ་བཞིན་རེད། དེ་ཚོ་མི་ཊར་མང་པོ་དེ་འདྲ་ཡོད་མ་རེད། ཕྱུ་པ་གཉིས་གཉིས་གཅིག་པོ་འགྲོ་བཞིན་རེད། ཨ་ནི་རང་ཚོ་ཨོ་ཌར་བྱས་ན་ཤར་ཤར་སི་ཀྲིན་ཤོཊ་ཞུ་ནས་མགྱོགས་པོ་མགྱོགས་པོ་བྱེད་རོགས་བྱེད། ཁྱེད་ལ་ཡང་མི་འདུག་ཨ། ཁ་སང་རང་བཏོན་འདུག་ཨ་ལབ་ངེས་དེ་འདྲ། ཨ་ནི་ང་རི་ཛརབ་ཨ་ནི་གཅིག་སྐད་ཆ་གཅིག་དེ་ལབ་སོང་། རི་ཛརབ་བྱས་ནས་བཞག་ག་མེད་ར། འདི་ངའི་ཆེད་དུ་བཞག་རོགས་གྱིས་ལབ་ཡ་དེ་བྱེད་དོ། འདི་ཁ་སང་ཉིན་ལ་ང་ལ་ངའི་འདི་འདྲའི་ཀ་སི་ཊ་མར་ཁ་ཤས་ལ་ངས་བཤད་ཡིན་ར། ང་ལ་ད་ལྟ་བར་དུ་ཟླ་བ་གསུམ་བཞི་འགྲོ་ཡག་འོར་བྱེད་མཁན་མི་འདུག་པང་གདན་འདི་འདྲ་རང་ཆགས་སོང་། ཨ་ནི་འདི་ཆེད་དུ་ད་ངེད་ཀྱིས་གང་བསམ་སོང་ན། གལ་སྲིད་until unless རང་ཚོ་གིས་རི་ཛརབ་བྱས་རུང་པེ་མེན་ཉིད་ལ་བྱིན་ན་མ་ཤེས། ཨ་ནི་ག་ལ་ན་ག་ལ་ལྷག་བསྡད་འདུག་ར། གཞན་པ་ལ་བཙོང་ང་མི་འདུག་ཨ་ནི་ཡང་མི་དེ་རེ་སི་པོན་སི་སྤྲད་མི་འདུག་ང་ལ་འདི་འདྲའི་པང་གདན་ཡོད་པ་ནི་ཨིན་རང་ཆགས་སོང་། གཅིག་པུ་གཅིག་ཡང་ཕྱུ་པ་འདི་བ་ན་ར་སི་དེ་ལས་ཆགས་སོང་ར། ད་ངེད་ཀྱིས་བཞག་ག་ལ་འདུག་ཨོ་ཁེ། ཡིན་ད་ཡིན་འོང་ལ་ཚར་ཆེ། ད་ངེད་ཀྱིས་རེ་སི་པོན་སི་ར་འོང་ལ་ཚར་ར། འདི་ལ་པ་ཡོད་འདི་བསམ་སྟངས་ཡིན་པ་ཡིན་ན་མི་འདུག་ཤག་ཨོ་ཁེ་ད། ད་ཀ་ལར་ཀ་ལར། སྟེང་རང་ཚོའི་ཌི་མཱནཌ་པ་ཡོད་ཀ་ལར་ད་དེ། ཨི་ཀིའུཊ། ང་ཀ་ལར་འདི་འདྲ། རང་ཚོའི་ཀ་ལར་ག་ཡ་འདི་འདྲ་ཡིན་ཡང་ཡོད་ད། དེ་སླེབས་ཤག་ད་འདི་ང་ལ་སྐད་ཆ་དྲི་མཁན་མང་པོ་ཤག་ད་འདི་སྐད་ཆ་འདི་སླེབས་འདུག་ཕྱུ་པ་འདི་སླེབས་འདུག་ད། དེ་ད་ཁ་པེ་སི་འདི་ཚོན་ཁྲ། ཚོན་ཁྲ་ཚང་མ་སླེབས་འདུག་ཌི་ཛའིན་ཁག་ཁག་སླེབས་འདུག་ཌི་ཛའིན་ཁ་ཤས་གཅིག་པ་སླེབས་ཤག་ཡིན་ནའི། དེ་ཀ་ལར་སྙིང་རྗེ་སྙིང་རྗེ་དེ་ཚོ། དེ། ཚོན་ཁྲ། ཉ། ད་ཀུ་དེ་ཀོ་དེ་ལ་ཡི་ཀོ་ལི་ཊི་ཀོ་ལི་ཊི་གཉིས་གསུམ་སླེབས་ཤག་རྒྱུ་ཆ། ཨོ་ཁེ། ད་ངས་གཅིག་གཅིག་བྱས་ནས་ཡག་པོ་བྱས་ནས་སྟོན་དགོས་ར། Let's go. ཨ་ཡ། འདི་ཀ་ལར་སྐད་ཆ་དྲི་མཁན་དཔེ་མང་ར་ཟེར་ཏེ་རི་སི་ཊོག་ཆགས་ཤག་འདི་ལ་མི་ཊར་ག་ཚོད་འདུག་དེ་ཀ་ལར་ད། ཡ། མི་ཊར་ག་ཚོད་ལ་ག་ཨོ་ཁེ། འདི་མི་ཊར་མང་པོ་རོ་ཞིག་རེད། མི་ཊར་17་རོ་ཁྲིད་ཤག That means ཕྱུ་པ་གསུམ། 4 4 3s are 12. ཕྱུ་པ་བཞི། 4 4s are 16 ར། འདུག་འདུག་འདུག་དེ་ད། ཚོན་ཁྲ་འདི། ཌི་ཛའིན་ཁ་སང་ལཱ་སི་ཊའིམ་སླེབས་རྒྱུ་རོ་རང་གཅིག་པ་རེད་ར། ཡིན་ན་ཚོན་ཁྲ་འདི་དཔེ་མང་པོ་སྐད་ཆ་དྲི་མཁན་བྱུང་སོང་། རང་ཚོ་ཨོ་ཌར་བྱས་ན། ཡ་ད་གཅིག་གཅིག་ཕྱིན་ཤོག Then དེ། ད་ལྟ་འདི་ཌི་ཛའིན་གཅིག་པ། ཀོ་ལི་ཊི་གཅིག་པ། ཚོན་ཁྲ་དེ། Okay, next, purple. མཐོང་གི་འདུག་ཀ་ལར་ཀེམ་ར་ལ། ཏིས་ཀ་ལར་ལ་ཀེམ་ར་ལ་ཀ་ལར་དང་དངོས་སུ་ཏིས་འདི་ཆ་ཡི་འདུག་ལོ། ཨབ་ཌའུན་ཀ་ལར་ནི། ང་ཡི་ཊ་རའི་བྱས་ཡོད་ར་ཀེབ་ཏག་ཏག་ཀེམ་ར་ལ་ད་ཡིན་ནའི་འདི་འདྲ་ཇ་སི་ཊི་ཕའི་ཆ་ཡི་མི་འདུག་ཡོད་བསམ་རྒྱུ་རོ། པར་པལ་རེད་འདུག་འདི་ཌི་ཛའིན་ཁག་ཁག་རེད། གསར་པ་རེད་ཤག་this time. Yeah. ཕྱུ་པ་གཉིས་མ་མི་འདུག་ད་མི་ཊར་10་འདུག And then grey. ད་གྷི་རེ་འདི་ཤའིན་བྱེད་ཡོད་ཀྱི་རང་སོ་ཡང་གང་ར་ཞིག་མཐོང་གི་ཡིན་ནོ། དེ་ཡང་ཌི་ཛའིན་ཁག་ཁག་རེད་ཤག་གྷི་རེ་རེད་ཤག་དེ་ཚོ་ཀོ་ལི་ཊི་གཅིག་པར་མི་ཊར་10་ལ་འདུག་ཕྱུ་པ་གཉིས་གཅིག་པར། ཡ། ཡ་ནེག་སི་གྷི་རེ་ཅིག་འདུག་ར། ད་ཡིན་ངས་གྷི་རེ་ལའིཊ་རེད་ད། དེ་གྷི་རེ་ཌཱག་མཐོང་གི་འདུག་འགྲམ་ལ་ཁྱིན་ལོ་ཀེམ་ར། ཌི་ཛའིན་ཨིན་ཌེ་ཌཱག་གྷི་རེ་རེད་ཤག་དེ་མི་ཊར་10་མ་གཏོགས་མི་འདུག་ཕྱུ་པ་གཉིས་རེད། ཀོ་ལི་ཊི་གཅིག་པ་རེད། ད་འདི་ཚང་མ་ར། ཨེན་དེ་སྔོན་པོ་དེ་འདི་ཡིན་ངས་མ་ཁ་སང་བྷ་ལུ་དེ་དགའ་བོ་བྱུང་སོང་། དགའ་བོ་བྱས་ཏེ་བྷ་ལུ། བྷ་ལུ་ཡིག་དེ་མཐོང་གི་ད་ཟུར་དེ་ཀ་ལར་དེ་སི་ཀའི་བྷ་ལུ་གི་ཊོན་འགྲོ་དེ། ཡ་ད་ད་ཌི་ཛའིན་ནི་ཏིས་ཁག་ཁག་འདུག this time. ཡ་འདི་ཡ་མི་ཊར་10་རེད་ཤག་ཕྱུ་པ་གཉིས་གཅིག་པོ། འདི་ཚང་ཀོ་ལི་ཊི་གཅིག་པ་རེད། ཡ་ཡང་འདི། ཀ་ལར་སོང་དེ་གྷི་རེ་ཅིག་འདུག་འདི་འདྲ་བོ་འདྲ་བོ་འདུག་ར། ཌི་ཛའིན་ཁག་ཁག་རེད་ཤག་དེ། ད། ཀེམ་ར་ཡག་པོ་མཐོང་གི་འདུག་ཡ། འདི་ཡ་མི་ཊར་10་རེད་ཤག་ཕྱུ་པ་གཉིས་པ་མི་འདུག་ནེགསི། ད་འདི་ང་རང་ཡང་ལ་ཤེས་མ་སོང་། ཨོ། གྷི་རེ་ལ་གྷི་རེ་རེད་ཤག་དེ། ལའིཊ་གྷི་རེ། སིལ་ཝར་གྷི་རེ། ར་རི་མོ་པེ་ཊརན་ཏིས་ཁག་ཁག་འདུག་འདི་ད་པེ་ཊརན། མཐོང་གི་འདུག་རང་ཚོ། ཏིས་ཀ་ལར་ལའིཊ་འདི་ཚོ་ཏིས་ཞིག་འདི་ཆགས་ཡོད་ལ། ད། ངས་ནི་སྙིང་རྗེ་མོ་འདྲ་ཞིག་མཐོང་སོང་། ཨོ་ཀེ། ཀོ་ལི་ཊི་གཅིག་པ། ཕྱུ་པ་གཉིས་པ་མི་འདུག་ད། ཨོ་ཀེ། ཡེ་ལོ། ཡ་འདི་ཡེ་ལོ་ལབ་ར། གོལ་ཌི་རེད་ཤག་དེ་ཌི་ཛའིན་སྙན་མོ། ད། ཀོ་ལི་ཊི་གཅིག་པ་རེད་ཤག་དེ་དེང་གི་འདི་ཀ་ལར་གཅིག་པ་རེད་ཤག་ཌི་ཛའིན་ཁག་ཡ། ཨ་མ་ཅི་གོ་ལ། ཨོ་ཀེ། དེང་གི་དེ་སྐའི་བྷ་ལུ་དེ། དེ་ཌི་ཛའིན་ཁག་ཁག་རེད་ཤག་དེ་ཚོན་ཁྲ་མང་པོ་མི་འདུག་ད་དེ་མི་ཊར་10་རེད་ཤག་དེ་ད། མཐོང་གི་འདུག་རང་ཚོ་ཀ་ལར་ཌི་ཛའིན། Then green tone ལ། Next. Green ལ། མེན་དི་གྲིན་ར། དེ་ཡང་འདི་གྲིན་འདི་ཚོ་གཉིས་ཁྱད་པར་མཐོང་གི་འདུག་གྲིན་རེད་ད། འདི་ཏིས་ལའིཊ་ཚ། འདི་ཏིས་ཌཱརཀ་ཚ། ཌི་ཛའིན་ཁག་གཉིས་ཀར་མི་ཊར་10་10་རེད་ཤག་ཨ་མ་ཐང་། བ་ན་ར་སི་ཅི་གོ་ཚུ་ད། འདི་ཡང་གྲིན་སྙིང་རྗེ་མོ་འདི་རེད་ཤག་ད་ཌི་ཕ་རེན་སི་སྟོན། འདི་གྲིན་ད་འདི་ཀ་ལར་གཞན་པ་ཡོད། འདི་གྲིན་ཏིས་ཧ་ར་དོ། དེ་འདི་ཀ་ལར། མཐོང་གི་འདུག་ཀེམ་ར་ཊྲའི་བྱོས་དང་། ཀེམ་ར་ལ་ཏག་ཏག་ཀ་ལར་ཞིག་ལས་ལ། ཨོ་ཀེ། Black. No, this is, yeah, black རེད་ཤག་བྷ་ལེག་ཡང་ཌི་ཛའིན་སྙིང་རྗེ་མོ་འདུག this time གསར་པ་ལས་ཤག་དེ། རྫིག་པོ་མཐོང་ངེས་ཅོག་དེ་སི་མཱར་ཊི་ལུག་འདུག་དེ། ཡ། ཡག་པོ་མཐོང་གི་འདུག་And then grey. གྷི་རེ་ར་རི་ཏིས་ཅིག་སུ་ལ་ནག་པོ་ཡོད་འདུག་ཡ་ད་འདི་ཚོ་ཚང་མ་ཐན་མི་ཊར་10་10་ལ་འདི་ཕྱུ་པ་གཉིས་གཉིས་མ་གཏོགས། ཡ། ཡང་གྷི་རིན་བྱེད་འདུག་འདི་གྷི་རིན་འདི་ཁ་སང་སླེབས་ཚར་རེད། གྷི་རིན་འདི་སླེབས་ད་རི་སི་ཊོག་ཕྱིན་སྐད་ཆ་དྲི་མཁན་མང་པོ་འདུག་ཡ་གྷི་རིན་འདི་སླེབས་ཏེ་མཐོང་གི་འདུག་ཨོ། ཡ། པིང་། པིང་ཊོན་ལབ་ར། པིང་ཊོན། པིང་ཊོན་ལ། བ་ན་ར་སི། འདི། ལཱསི་ཊའིམ་ཡོད་མ་འདི་གསར་པ་རེད། ཨ་མ་གེ། ཆུ་ལུ་སི་གེ་སི། རང་ཚོ་གཅིག་གཅིག་སྟོན་ལ་ང་ཀེམ་ར་ཐུང་ཐུང་ལ་བྱས་ལ་ཊྲའི་བྱེད་ར། ཨོ་ཀེ། this color སྙིང་རྗེ་མོ་འདུག་སྟེ། Simple ལ་orange light color ག་འདྲ་སི་ཞིག་ཡོང་། Light orange ལབ་ར། Cream dark ལབ་ར། ང་ཚོ་ཀྲིམ་ཌཱརཀ་འགྲོ་རེད་ཤི་སྟེ། ཀ་ལར་སྙིང་རྗེ་མོ་འདུག་སྟེ། རང་ཚོ། ཡ། ས། ཨོ་ཁེ། ལྗང་གུ། ཡང་བསྐྱར་ལྗང་གུ། ཌི་ཛའིན་དེ་ཁ་སང་མཐོང་སོང་ར། འདི་སྐད་ཆ་དྲི་མཁན་མང་པོ་བྱུང་སོང་། ཧོ་དེ་གི་གྷི་རིན་ལ་སླེབས་འདུག་ད་ཁ་སང་སྔོན་པོ་ལ་སྐད་ཆ་དྲི་མཁན་འདུག་དེ་གྷི་རིན་ལ་སླེབས་ཤག་ཌི་ཛའིན་དེ་ལ། ད་དེ་ཀ་ལར་དེ། ཡབ། ཡ། འདི་ཀ་ལར་འདི་མང་པོ་འགྲོ་ཤི་ལ་ཡོད་རེད་དེ། འདི་ལ་ཌི་ཛའིན་མང་པོ་ཡོད་རེད། ཀ་ལར་དེ་འདུག་ཨ། དེ་ཡང་སྒང་ལ་ཡི་གཅིག་སྟོན་ཡོད། ད་ལྟ་དེ་ད་དེ་གཅིག་འདུག་ཨ། དེ་ལ་ཡི་འདུག་ཡ། ལེ་ཝེན་ཌར་འགྲོ། ལེ་ཝེན་ཌར། མཐོང་the difference. དེ་འདུག་དེ་འདུག་ཌི་ཛའིན་འདི་ཡི་གཅིག་ལས་ཤག་པིང་ཊོན་ལ། ཡ། ཨོ་ཁེ། གྷི་རེ། ད། གྷི་རེ། གྷི་རེ་ལས་ཤག་ལའིཊ་གྷི་རེ་རེད་ཤག་འདི། ཨ་ར་ཡ། མཐོང་གི་ད། འདི་གཅིག་པ་གཅིག་རྐྱང་གྷི་རིན། ཁ་སང་ངས་ཨོ་གྷི་རིན་out of stock ཆགས་ལ་ཟེར་དེ་གཅིག་འདུག་ལས་ཡོད་ད། སྐད་ཆ་དྲི་མཁན་མང་པོ་བྱུང་སོང་། འདི་ཚང་མ་ད་ལྟ་འདི་སི་ཊོག་བྱེད་ད་འདི་ཚང་མ་ཀོ་ལི་ཊི་གཅིག་རེད། སྔོན་མ་སྔོན་ནས་ཨོ་ཌར་བྱེད་མཁན་ཡིན་ན་ཧ་གོ་འགྲོ། འདི་ཀོ་ལི་ཊི་གཅིག་པ་རེད། ཁ་སང་སྔོན་ལ་ང་ཡི་ཀོ་ལི་ཊི་རང་ཚོ་ལ་འདི་བྱེད་རྒྱུ་འདི་གཅིག་པ་གཅིག་རྐྱང་རེད། ར། ད་འདི་ལ་ཀོ་ལི་ཊི་གཞན་པ་བྱེད་སླེབས། ཀོ་ལི་ཊི་ཡག་ག་འདི། ཀོ་ལི་ཊི་ཡག་འདི་པི་ལེན་ཀྲབ་ཀྲབ། ཌི་ཛའིན་གཉིས་ལ་སླེབས་ཤག་གཉིས་གཅིག་པོ་ཡིན། གསུམ་འདུག་ཨོ་ཁེ། ཌི་ཛའིན་གཅིག་ལ་ཀ་ལར་གསུམ་འདུག་འདི་རང་ཡིན་ཟེར། This go. This time. This pink, the peach tone ལ། Pink tone ལ། And light འདི་འགྲོ། ཀ་ལར། འདི་ཀ་ལར་དེ་སྙིང་རྗེ་མོ་འདུག་ད། ཌི་ཛའིན་ནི་ཁག་ཁག་འདུག་སྟེ། ཡ། ད། འདི་བཀྲ་བ་རེད། འདིར་འདི་གོང་ཆེ་ཡོད་རེད། ར། ད་ད་ལྟ་འདི་གཞན་པ་འདི་གོང་ཆེ་ཤོས་འདི་འདི་རེད། མཐུག་པོ་ཡོད་རེད། ཀོ་ལི་ཊི་ཡག་ཡོད་རེད། འདི་མཐུག་ག་ད་འདི་ཚོ་བརྩིས་ན་འདི་མཐུག་ག་ཡོད་རེད། And then color འདི་ཚང་མ་ཡོད་རེད། དེ། འདི་སྔོན་མ་ངེད་ཀྱི། འདི་ཀོ་ལི་ཊི་འདི་སྔོན་ལ་ངས་ཐེངས་མ་གཅིག་གཉིས་བཙོང་མྱོང་ཡོད་རོ། འདི་སྔོན་དེར་ངེད་ཀྱི་སྔོན་དེ་ལ་དགའ་བོ་བྱུང་སོང་། འདི་ད་གཅིག་གི་ཨོ་ཌར་ཡང་བསྐྱར་སྤྲད་སོང་། ར་འདི་སླེབས་ཡོད་ད། རང་ཆེད་དུ་ཨོ་ཌར་བྱས་ཡོད་ད། དེ་འདི་སླེབས་ཤག་པི་ཆི་ཊོན་ལ། ཤའི་ནིང་འདི་ཚོ་དཔེ་རི་མོ་འདི་ཚོ་དཔེ་ལས་ཀ་དཔེ་མང་པོ་བྱེད་རྒྱུ་ཡོད། འདི་གི་རི་མོ་བྱོས་རོ། ཤའི་ནིང་ཁོ་རང་དཔེ་ཡིན་མདོག་ཁ་པོ་ཡོད་རེད། དེ་བྱས་འདི་གཅིག་པ་གཅིག་རྐྱང་ལ། དཔེ་ཀ་ལར་དཔེ་སྤམ་པོ་ཡ་སྙིང་རྗེ་མོ། སིམ་པལ་ལ། And then འདི་ཀ་ལར་འདི་གྷི་རིན་འདི་སྙིང་རྗེ་དྲགས། This is also so beautiful. ད་འདི་ཀ་ལར་ཁ་ས། And then པར་པལ་གཉིས་འདྲ་བོ་འདྲ་བོ་ཆགས་འདུག་ཡང་ན་པར་པལ་ལའིཊ་ཌཱག་ཡིན་ས་རེད། ཌཱག་ལའིཊ། ཨོ་ཁེ། འདི་ལའིཊ་རེད་ཤག་ར། འདི་ཌཱག་རེད་ཤག་འདི་དཔེ་རྫིག་པོ་རེད། ད་འདི་རྐང་ག་ཚོད་ཀོ་ལི་ཊི་འདི་ལ་གཅིག་གཉིས་གསུམ་བཞི་ལྔ་མ་གཏོགས་སླེབས་མི་འདུག་ཤག་བ་ན་ར་སི་གི་ནིའུ་སི་ཊོག་ད་འདི་ངས་ཅིག་ཡག་པོ་ཅིག་པར་ཞིག་རྒྱག་དགོས་ར། རང་ཚོ་ལ་ཡག་པོ་ཞིག་མཐོང་བ་ཆེད་དུ། ཡག་མཐོང་བ་ཆེད་དུ། བི་ཌིའོ་མར་རྒྱག་ད། ཨོ་ནེ་སི་ར། འདི་པར་པལ་ཌཱག་རེད་ད། འདི་པར་པལ་ལའིཊ་རེད་ད། རྫིག་པོ་ད་དེ་ཚོ། དེ། ཀ་ལར་དེ། རི་མོ་འདི་ཚོ་རྫིག་པོ་ཡོད་རེད། འདི་ཤའི་ནིང་འདྲ་ཅིག་ཡིན་མདོག་ཁ་པོ་ཡོད་རེད་ཡོ། ཅིག་མེཊ་ཤའི་ནིང་དེ་རེད། ཡང་ཤའི་ནིང་ཧར་པོ་དེ་མ་རེད། ད་ཀ་ལར་དེ་ཟེར་ཡག་ཧ་གོ་ཡོད་གི་ཀེམ་ར་ལ། འདི་བི་ཌིའོ་ཡིན་འདི་ཚུར་མ་བྱེད་ན། ཡ། ཨོ་ཁེ། བ་ན་ར་སི་གི། ཡ། ཨོ་ཁེ། So heavy. དེ་next དེ། Oh shit. Next དེ་དོ་པོ་ཆེན་པོ་ཞིག་གཏོང་གི་འདུག་པང་གདན་རེད། པང་གདན་པང་གདན་པང་གདན། པང་གདན་བཙེམས་ཤག་ད་ངས་པང་གདན་ཁ་སང་last time པང་གདན་བྱས་ཤག་འདི་ནང་ལ་པང་གདན་མང་པོ་ཡོད་རེད་ར། འདི་ནང་ལ་པང་གདན་ངེད་ཀྱིས་ཁ་ཕྱེ་ལ་ནི་ཏིས་མང་ང་འགྲོ་ཡ་དེ་ཚོ་ཨ་ནི་ཏིས་མང་ང་དེ་ཚོ་འགྲོ་དེ་ཡོ་ཀ་ལར་དེ་ཚོ་ཡོད་ར། ཡང་བསྐྱར་ཨོ་ཌར་བྱས་ཡིན་པ། དེ་direct from འདི་ལས་ལ་ཟླ་བ་གཉིས་འགོར་སོང་། Oh my god. ཁ་ཅིག་ན་ད་འདི་བོད་ལ་ལམ་ཁ་དེ་ཚོ་ཡོད་དུས་ཕྱིན་ནས། Okay. Shit. 777རེད། པང་གདན་ཚང་མ་777དེ་ཡིན་ལོ། This time ད་ལྟ་777པང་གདན་དེ་རེད། 777པང་གདན་དེ་བོད་ཀྱི་པང་གདན་རེད། ཧ་གོ་ན་བོད་ནས་རང་ལས་སྐོར་དེ་ཚོ་ཀོ་ལི་ཊི་ར། Direct from Tibet. ཡ། དེ་དང་དེ། ཡ་ད་ཡ། གཅིག་གཅིག་ཕྱིན་སྟོན་དགོས་ཡག་པོ་ཕྱིན། པང་གདན་དེ་ངས་གཅིག་པུ་གཅིག་རྐྱང་ད་ལྟ་བ་ར་ཎ་སི་གི་ངས་བི་ཌི་ཡོ་སེ་པ་རེཊ་བཟོ་འདུག་ཨ། དེ་ཡག་པོ་ཕྱིན་ནས་འོ་དེ་འདྲ་རང་ཡང་པང་གདན་དེ་ངས་ལཱསི་ལ་end of vlog གི་ལཱསི་ལ་ངས་ཡག་པོ་ཕྱིན་སྟོན་དགོས་ར། ཡིན་ནས་ང་རང་ཧ་གོ་མ་སོང་། ད་པང་གདན་ག་རེ་ག་རེ་སླེབས་ཡོད་ཅིག་བཏང་། ངས་ཨོ་ཌར་བྱས་ད་ཏིས་ཀ་ལར་མང་འགྲོ་ཡ་མི་གི་ཌི་མཱནཌ་མང་དེ་ཚོ་བྱས་ཡོད། Last time ཨོ་ཌར་བྱེད་དུས་ཁ་ཤས་ལ་ཚོན་ཁྲ་ཁ་ཤས་རག་ཡོད་མ་རེད། འོ་འདི་ཚོ་ངས་ཡང་བསྐྱར་ཨོ་ཌར་བྱས་ཡོད་ར། First. ཀ་ལར་འདི་རེད་ཤག་སྟེ། Most འདི་ཀ་ལར་ཨོ་ཌར་བྱེད་མཁན་དཔེ་མང་པོ་བྱུང་སོང་ར། Last time ཨོ་ཌར་སླེབས་དུས་ངེད་ཀྱི་པང་གདན་རྐང་འདི་རིགས་སླེབས་དུས་last time པང་གདན་གསུམ་བཞི་མ་གཏོགས་སླེབས་ཡོད་མ་རེད། འོ་འདི་གི་ད་ངས་དྲིམ་ས་དྲིམ་ས་རེད་ནི་ཁ་ཤས་ཀྱིས་ང་ལ། ཅེ་next time ཨོ་ཌར་སླེབས་ན་སྟོན་རོགས་བྱེད་ལབ་སོང་། ད་ང་ནི་ནས་ངས་རི་སྒྲུབ་སྟོན་བྱས་ཡོད། ད་འདི་ཅི་འདི་པང་གདན་མང་པོ་སླེབས་ཤག་སྟེ། པང་གདན་འདི། པང་གདན་འདི། འདི་པང་གདན་འདི། ཡང་གྷི་རེ་མཉམ་དུ། གྷི་རེ་ལ་ཏིས་ཅིག་པིང་ཡོད་ཡོད་གཙང་མ། འདི་ཀ་ལར་འདི་པང་གདན་དཔེ་མང་པོ་སླེབས་ད་ཏིས་ཀ་ག་ཚོད་སླེབས་འོ་མང་པོ་འགྲོ་ཤི་འགྲོ་ཤི་ཅིག་ཨོ་ཨོ་ཁེ། འདི་ངོ་ར་པང་གདན་མང་པོ་སླེབས་ཤག་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ། ཨོ་ཁེ་པང་གདན་10སླེབས་ཤག་འདི་ཀ་ལར་ཅིག next ཀ་ལར་འདི། འདི་ཀ་ལར་དཔེ་སྙིང་རྗེ་མོ་ཡོད། ཡ་ཡ་སྙིང་རྗེ་མོ་ཡོད། འདི། མཐོང་གི་ད། Mint light green ཡོད་གཙང་མ་བྱོས་འོ་འདིར། ཡ། འདི་སྐད་ཆ་དྲན་ཡོང་མ་བྱུང་སོང་། དེ་བཞིན་ནི། འདི་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་10། མགྱོགས་པོ་བྱེད་རོགས་ཤིག་པང་གདན་སྙིང་རྗེ་མོ་འདི་ཚོ་ད་ནམ་སང་ཚོ་གོ་འདུག་ད། རང་ཚོ་ཨོ་ཌར་བྱས་ན་ཤར་ཤར། ཉིད་ཀྱིས། གསར་པ་ཡིན་ན་མང་ཆེ་ཉིད་ཧ་གོ་མཁན་ཕྱིན་ན་སབ་སི་ཀ་རའི་བར་འདི་ཚོ་ཚང་མ་མང་ཆེ་ལྟ་དེ་ངེད་ཀྱི་བི་ལོག་ལྟ་དེ་ངེད་ཀྱི་ཨིན་སི་ཊ་གྷ་རམ་ལྟ་དེ་ངེད་ཡིན་ན་ཧ་གོ་གི་ར། ཧ་མ་གོ་མཁན་ཡིན་ན་ངེད་ཀྱི་ཨིན་སི་ཊ་གྷ་རམ་ལ་དཔལ་འཛོམས་ཕྱུ་པ་ཡོད་རེད། དེ་ནང་ལ་ལྟ་རོགས་གནང་། ཨོ་ཌར་དེ་ནས་བྱས་ཡིན། སྐུ་མཁྱེན་ངས་ཡང་བསྐྱར་ཡང་བསྐྱར་ལབ་ཀྱི་ཡོད། ཨོ་ཌར་བྱས་ཏེ་སྐུ་མཁྱེན་སྐུ་མཁྱེན་ཌའི་རེཀ་མེ་སེ་ཇི་བཏང་རོགས་བྱེད། ང་ཚོ་གི་ད་དེ་ངེད་ཀྱི་རིལ་བ་ལ་མེ་སེ་ཇི་རུ་བྲིས་དོ། འདི་ནས་རང་རི་པ་ལའི་ཏག་ཏག་ཞིག་ངུ་མི་འདུག་ཡོ། ང་ཟུར་ལ་མེ་སེ་ཇི་བཏང་ན་ངས་རི་པ་ལའི་བྲིས་ཡོང་གོ། Next. དེ། ད་འདི་སྐད་ཆ་དྲི་མཁན་དཔེ་མང་པོ་བྱུང་སོང་ད། འདི་པང་གདན་དེ། འདི་ངེད་ཀྱི་གོན་རྒྱུ་པང་གདན་དེ། ང་ཡི་ཉི་མ་འཁྲུངས་སྐར་ལ་གོན་རྒྱུ་དེ་འདི་ཅི་མ་རེད། འདི་ག་ལ་དཔེ་སྙིང་རྗེ་མོ། ཡ། ཡེས། ཡ། ཀ་ལར་དེ་སླེབས་ཤག་དེ་ངས་མང་པོ་ཨོ་ཌར་བྱས་ཡིན་པ། ལཱསི་ཊ་ཊའིམ་ངས་མང་པོ་མི་འདུག་ཨོ་ཁེ། ཡ། དེ་10སླེབས་ཡོད་གི། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་10། གསུམ། དྲུག་དགུ་10། པང་གདན་10སླེབས་ཤག And this one, grey. ད་ངས་ང་ཚོ་ལའིཊ་ལའིཊ་ཀ་ལར་བྱས་གཙང་མ་དེ། Grey དང་། Black, white ཀ་ལར་གསུམ་ར་གསུམ། དེ། ཕྱུ་པ་གཙང་མ་གོ་ཡ་ལ། ཨོ་ཁེ། དེ་ལས་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་10། དེ་ལས་ཤ། དེ། ཨོ་ཁེ། ནེགསི། ད་འདི་ཚང་མ་ཀ་ལར་མིག་སི་ཡིན་ས། ཁྲ་ཁྲ་པ་ཁྲ་འདུག་ལྗང་གུ་རེད་ཤག་ལྗང་གུ་དང་། དེ། མཐོང་གི་དེ། ལྗང་གུ་མཱས་ཊར་ཨོ་རེན་ཇི་རོ་རེད་ཤག་དེ། དེ་མང་ང་དེ་ཞིག་ལྗང་གུ་མཐོང་སོང་། ལྗང་གུ་དང་ཤམ་ཏོ་ཀ་ལར་དེ་ཀི་རིམ་ཀ་ལར་རེད་ཅག་དེ་ནི་གོན་འདུག་ དེ་མང་པོ་མི་འདུག་དེ་ཀ་ལར་དེ། ཤི་སྐྱོ་ཀ་ལར་ལབ་ར། ཤི་སྐྱོ་ཀ་ལར། མཐོང་གི་ད། ཡག་པོ་མཐོང་གི་ད། རང་ཚོ་ཞིག་ཏུ། ངས་ཀ་ལར། ཏིས་ཀེམ་ར་ཨབ་ཌའུན་ཆགས་ཐོག་ར་ཡིན་ན་ཊ་རའི་བྱས་ཡོད་ད་ཡག་པོ་ཐོན་ཡོད། ཡ། དེ་འདུག་དེ་གཅིག་ལས་ཤི་དེ། དེ་སྙིང་རྗེ་མོ་འདུག་ད། ཡ། དེ་སྙིང་རྗེ་མོ་འདུག And then འདི། འདི་པང་གདན་དེ་རང་ཚོ་ཉིད་ཀྱི་རིལ་སུ་ཚོ་ལྟ་ན། པང་གདན་དེ་ངས་མང་པོ་ཞིག་མེ་ཆིང་བྱས་ནས་བླུགས་ཡོད་རོ། གནང་འགྲོ་ངས། མ་རུན་ཌརྐ། འདི་མ་རུན་ཌརྐ་རེད་ར། And then grey རོ། ད། རྫིག་པོ་རེད་ད་འདི་པང་གདན་རྫིག་པོ་འདུག Yeah, and then འདི། འདི་ཡང་སྙིང་རྗེ་མོ་འདུག་སྟེ། ད། འགྲམ་ལ་ཀ་ལར་ཨེག་ཛེག་མཐོང་གི་འདུག་ཆུ་ས། འདི་ཀ་ལར་སྙིང་རྗེ་མོ་ཡོད། ལཱསི་ཊའིམ་ལས་མགྱོགས་པོ་བྱས་ཚོགས་སོ། འདི་ཀ་ལར་གཙང་མ་ཡོད། ཡ། པིཆ་དང་འདི་གོས་ཀ་ལར་དེ་སྙིང་རྗེ་མོ། པང་གདན་ལ་དེ་མེ་ཆིང་། སོ་སོ་གི། འདི་བྱས་ན་འདི་ལྗང་ཁུ་ཧར་པོ་འདུག་ཡ། ལྗང་ཁུ་ཧར་པོ་དང་། ཡ། དེ་ཡི་གཅིག་ལས་ཤི་དེ་ཀ་ལར་འདྲ་མ་འདྲ་ལྗང་ཁུ། ཨོ་དེ་ཡང་ཏིས་ཁ་ཁ་རེད་ཏིས་ཊའིམ། དེ་ངས་མཐོང་མ་སོང་ད་དེ་གསར་པ་རེད། དེ་ཚོན་ཁྲ་འགྲོ་སྟངས་དེ། ད་ལྟ་པང་གདན་ངེད་ཀྱི་པང་གདན་ཅོ་ཡི་ཚང་མ་ཏིས་གཅིག་དེ་ཡིན་པ། པམ་པོ་ལབ་དགོས་ར། དེ་ཞེ་ཡང་ཏིས་གོན་དུ་ཡང་པམ་པོ་སྙིང་རྗེ་མོ་དེ་སྙིང་རྗེ་མོ་ཞིག་ལས་ཤི། Yeah, this is beautiful. འདི་གསར་པ་རེད་ཤག་དེང་གི་དེ་གསར་པ་རེད་ཤག་འདི་ཡི་གསར་པ་རེད་ཤག་འདི་སུའི་འཇིགས་ངར་པར་བསྐུར་སོང་བསམས། དེ། ཏག་ཏག་མཐོང་གི་འདུག་ཀེམ་ར་ལ་མཐོང་གི་འདུག་ཚོན་ཁྲ་འདི་ཀ་ལར་སྙིང་རྗེ་མོ་ལས་ཤག་དེ་འདི་ཡང་མང་པོ་མི་འདུག་རྐང་གཉིས། གཉིས་སོང་མི་འདུག And this one. འདི་ཡི་སྐད་ཆ་དྲི་མཁན་མང་པོ་བྱུང་སོང་། དེ་ཡི་སྐད་ཆ་དྲི་མཁན་མང་པོ་བྱུང་སོང་། དེ་ཀ་ལར་སྙིང་རྗེ་མོ། གསུམ་སོང་མི་འདུག་ཨ་ཡང་འདི། དེ་ཀ་ལར་དེ། གཙང་མ་ཡོད་རེད་ཡ། ནས་ནོ། ད། And then འདི། འདི་ད་འདི། ཡག་པོ་དཔེ་འགྲོ་སོང་རང་ཚོ་ཡང་བསྐྱར་གཅིག་ལས་ཤག་ད་གཞན་པ་ལ་ཡོད་ཀྱི་རེད་འདི་གཅིག་བཏང་ར། འདི་ཐེངས་ཀྱི་དབང་ལ་གཅིག་འདུག Okay, next. བཏང་དུ་ཀྲུ་ཀྲུ་300་སླེབས་ཟེར། དེ། དེ་ཐེངས་ཀྱི་ལས་ཀྱང་། དེ་ཡི་པང་གདན་ལས། པང་གདན་པམ་པོ་ཡོད་རེད། གཙང་མ་སྙིང་རྗེ་མོ་ཡོད་རེད། ད། དེ། དེ་སྙིང་རྗེ་མོ་ད། ཨ་ནི་ནེག་སི་དེ་ཧར་པོ་རུ་ཤི་ལེ་ཤི། ཀ་ལར་གསུམ་སུ་དང་། དེ། པིང་ཧར་པོ་རུ་ཤི་ལེ་ཤི། Pink, sky blue. ཡ་ཧར་པོ་འདུག་གསུམ་སུ་འདུག་དེ། དེ་རྙིང་པ་རེད་སྔོན་མ་གི་ཌི་ཛའིན་རེད་ཡིན་ནའི་པམ་པོ་འདུག་ཚོན་ཁྲ། ཡ། ཡ། ད་ཨི་རེ་ནོང་དོན་འདི་བྱས་ཏིས་ཀ་ལར་ཡག་ཡག་དང་ངས་སྟོན་དགོས་ར། དེ་ཚོ་རྙིང་པ་ཡིན་ནའི་ངེད་ཀྱི་འདི་ནང་ལ་བྱས་ལ་བི་ཌིའོ་ནང་ལ་ཡག་པོ་མཐོང་དགོས་རེད། འདི་ཀ་ལར་སྙིང་རྗེ་མོ་ཡོད་རེད་ད། འདི་ཚོན་ཁྲ་དཔེ་སྙིང་རྗེ་མོ་ཡོད། འདི་སྙིང་རྗེ་མོ་ཡོད་རེད། འདི་གསར་པ་ཡིན་བསམ་སི་ན་ནིང་ལཱསི་ཊའིམ་ང་འདྲ་མི་མེད་བསམ་སི་འདི་གསར་པ་རེད་དེ། ཚོན་ཁྲ་སྙིང་རྗེ་མོ་ད། Yeah, this is beautiful. འདི་གཉིས་མ་མི་འདུག་ཡང་། གཉིས་མ་ཞིག་མི་འདུག་ཡང་ཨོ་རེན་ཇི་དེ། དེ་ཨོ་སི་ད། གསུམ་འདུག་དེ་ཐང་གི་ལས་ས། ཨོ་ལྗང་གུ་དེ། དེ་ཚོན་ཁྲ་སྙིང་རྗེ་མོ་རེད་ད། བུད་མེད་ཚོགས་པ། ལྗང་གུ་དེ་དེ་ཡང་མིན་མེན་དི་ཀ་ལར། ད། ཀ་ལར་གཉིས་མ་གཏོགས་ཡོད་མ་རེད་ཡང་ཚོན་ཁྲ་གསུམ་འདུག Mehndi green, purple light, white, black. ཝའིཊ་བྷ་ལེག་དེ་ཚོ་དཀར་པོ་མ་ཞུ་བྷ་ལེག་དེ་ཚོ་ཞུ་མཐོང་གི་མི་འདུག་ཡ། འདི་ཟ་བ་ལས་ཤི་དེ། This is འདི་ཟ་བ་ལས་ཤི་དེ། སྤང་དེ་ཚང་མ་སྤམ་པོ་སྤམ་པོ་རེད་ཤི། ཌརྐ་དེ་ཀ་ལར་ཌརྐ་བྱས། སྣུམ་པོ་ལབ་ར། སྣུམ་པོ་སྣུམ་པོ་རེད་ཤི་དེ། དཀར་པོ་མེད་བྱས། འདི་རྐང་གཉིས་འདུག and then འདི་དེ། སེར་པོ་འགྲོ་དེ། དེ་སྙིང་རྗེ་མོ་འདུག་ད། གོན་ཤེས་ན། སོ་སོས་ཀེ་རི་བྱེད་དང་ད་འདི་མ་སི་ཊར་ཌི་དེ་སེར་ཕྱུ་པ་དེ་འདྲ་གོན་དུས་ཡང་པིང་ངོ་འཇུ་སྙིང་འདུག་ཡ་མང་དྲགས་འདུག་ཨོ་ཁེ། ད་ངེད་ཀྱི་ཡང་དེ་ད་འདི་ལས་ཤ་ཁ་སང་ལཱ་སི་ཊའིམ་ཨོ་ཌར་བྱེད་དུས་མ་རག་རྒྱུ་དེ་ཚོ་ལ་ཡིན་ཏེ་འདི་ལས་ཤ་འདི་ཡང་ངེད་ཀྱི་རྐང་ཆུས་ཨོ་ཌར་བྱས་ཏེ་འདི་ཚོ་འདྲ་དེ་གྷི་རེ་དམར་པོ་མཉམ་དུ། ད་འདི་རྐང་ཆུས་སླེབས་ཆུ་འདུག་དེ་ངས་འགྲོ་ཡ་དེ་ཚོ་ངས་རྐང་ཚུགས་ནས་མང་ང་ཡིན་ད་སོ་ལའིཀ་ཚང་མ་ལ་རག་ན་སོང་། འོ་འདི་ཚོ་འདྲ་དེ་ལས་ཤི་དེ། འདི་ཚོ་འདྲ་དེ་རྐང་ཆུས་ལས་ཤ། དེ་ཡི་ཀ་ལར་སྙིང་རྗེ་མོ་ཡོད། དཔེ་གཙང་མ་སྙིང་རྗེ་མོ་ཡོད། ཀི་རིམ་དང་པིཆ་ཀ་ལར་ཕྱུ་པ་དེ་ནི་ཁོ་ར་སྤམ་པོ་ཡོད། འདི་རང་གི་ལས་ས་ས། འདི་གྷི་རིན་དེ་ལས་ཚན་པ་ཆ་ཤི་འདི་ད་དེས་སྙིང་ང་གྲང་རེད་ཡིན་ནའི། ཨོ་ཁེ་ད་འདི་བྷ་རའུན་གཅིག་ར་ཅིག་ལས་ཤི། ཁ་ཡིན་ན་འདི་ཡོད་བསམས་མང་པོ། མང་སེ་ཨོ་ཌར་བྱས་ཡིན་བསམས་སོང་གཅིག་མ་གཏོགས་མི་འདུག་ཡོ། འདི་གྷི་རེ་དེ། གྷི་རེ་སོ་རི་གྷི་རེ་ལ་དེ་ཤི་བྷ་རའུན་དེ། ནི། དེ། ཡོད་ཀྱི་རེད་ར་བག་ལ་ད་ལྟ་བཏང་། ད་ལྟ་གཅིག་མ་ཐོན་མ་ས། དེ། དེ། གྷི་རིན། ད། དེ་ཨོ་སི་ལེ་ཤི་ཡང་། དེ་ཚོ། དེ་ཚོ་ཚང་མ། དེ་ཚོ་ལས་ས་སྐྱོར་རེད། དེ་ཚོ། ཨོ་ཁེ་ལེ། པིཆ་ད་དེ། དེ་ཀ་ལར་སྙིང་རྗེ་མོ་ཡོད་དེ་ཚོ་ཡིན། ཨོ་ད་དེ་སྐད་ཆ་དྲི་མཁན་རྐང་གཉིས་སླེབས་འདུག་ད། དེ། དེ་སྐད་ཆ་དྲི་མཁན་ཡོད་ནོ་དེ། རྐང་གཉིས་སླེབས་ཤིང་ཨོ་སི་ཁྲི་ཡོད་བསམ་ས་ཡང་རྐང་གཉིས་མ་སླེབས་མི་འདུག་དེ། ཀ་ལར་རྫིག་པོ་ཡོད། ཚོན་ཁྲ་རྫིག་པོ་ཡོད་རེད། ཚོན་ཁྲ་རྫིག་པོ་ཡོད་རེད། རྐང་གཉིས་སླེབས་ཤག་དེ་ད་ལྟ་འདི་ཡིན་འདུག་ཆེ། ཨོ་ད་དེ། ཀ་ལར་དཔེ་སྙིང་རྗེ་མོ་ཤ་ཚ་བོ་ལགས་འོ་ར། དེ། ཡང་གྷི་རིན་ལ། གཙང་མ། མཐོང་དེ། ཡང་དེ་གསུམ་འདུག་ཡང་། ཨོ་སུ་ཡོད་བསམ་ས། ཨོ་ཁེ། ད་འདི་ཡི་སླེབས་འདུག་ད་འདི་ཡི་སྐད་ཆ་དྲི་མཁན་ཡོད་ན་འདི་ཁ་སང་ང་ཅི་ཚང་མ་ཚོགས་ཡིན་ཟེར། དེ་ཡི་ཚོན་ཁྲ་སྙིང་རྗེ་མོ་ཡོད། ཡ། དེ་དེང་གི་ཡོད་ས་དེང་གི་དེ་ལས་ཞོར་དེ་ཨོ་སི་མང་པོ་ཡོད་ཟེར། དེ། ཨོ་ཁེ། དེ་སྙིང་རྗེ་མོ་དེ་སི་ཀའི་བྷ་ལུ། ད་དེ་སྙིང་རྗེ་མོ་གསུམ་སླེབས་ཤག་དེ་སླེབས་ཤག་ཧར་སང་སང་། I don't know. སྙིང་རྗེ་མོ་དེ། This bright ཁོང་ཡིན་ལ། ཨོ། ཨོ་ད་འདི་རྐང་དེ་རྐང་གསུམ་སླེབས་ཤག་དེ་ཡི་ལཱ་སི་ཊའིམ་རྐང་གཉིས་སོང་སླེབས་མེད་ཁ་ཤས་མ་རག་ཡོད་མ་རེད་ཡ། དེ་བཞིན་འདི་ཀ་ལར་སྙིང་རྗེ་མོ་འདི་ཀ་ལར་སྙིང་རྗེ་མོ། པིང་མང་མཐོང་གི་ད། ད་སོ་སོའི་འོ་འཇུ་པིང་འགྲོ་བྱས་ཕྱུ་པ་ནེ་བི་བྷ་ལུ་འགྲོ་བྱས་དེ་ཁོ་ན་ཡིན་ཏེ། རྐང་གསུམ་སླེབས་ཤག་ཡ། ཨེན་ཏེ། འདིའི་སྐད་ཆ་དྲི་མཁན་མང་པོ་བྱུང་སོང་། འདི་སླེབས་ཤག་ཡ། དེ་པིང་དེ་དེ་ལ་ཡོད། ང་ཀ་ལར་འདམ་ནས། དེ་ཀ་ལར་དེ་ནང་ས་བ་ལ་ཞིག་ཨོ་དེ། ཚོན་ཁྲ་གཙང་མ་དེ་དེ་ཁ་སང་ཡང་ཡོད་རུ་ར། ཁ་སང་ཡང་ཁ་ཤས་ཀྱིས་ང་ལ་སྐད་ཆ་དྲི་མཁན་བྱུང་སོང་། ཚོགས་ས་ས་out of stock ལ་ཡོད། ད་ད་ཅིག་རྐང་གཉིས་སླེབས་ས་རེད། རྐང་གཉིས་མ་མི་འདུག་ཡང་། གཙང་མ་ཡོད་ལ། ཀྲིམ་ཕྱུ་པ་ལ། ཡ། དེ་ངེད་ཀྱི་རིན་ནང་ལ་འདི་པང་གདན་མང་པང་གདན་བླུགས་རྒྱུ་ཡོད་ར། ད་གཉིས་སླེབས་ཤག་ལེ། ཨ་ནི་འདི་ཚོ་འདྲ་ཞིག་སླེབས་ཤག་ཡ་ད། གསུམ་སླེབས་ཤག་ཨོ། འདི་རྫིག་པོ་ཡོད་རེད་ད། འདི་རྐང་གཅིག་མ་མེད་ས་རེད། འདི་ཀ་ལར་དཔེ་རྫིག་པོ་རེད་ཞིམ་པ། ད་འདི་སྐད་ཆ་དྲི་མཁན་མང་པོ་འདུག་ཚོན་ཁྲ་དེ་མ་རུན་དང་པིཆ་དང་། མ་རུན་དང་པིཆ་མང་མཐོང་གི་རེད། དེ་ཤམ་མདོག་ཀ་ལར་མང་དགོས་ཡ་རེད། ལོ་ཏོ་ནག་ཁུང་ཆགས་མ་ར། མ་ར། ནས་ད་འདི་ཡི་གཅིག་ལས་ཤི་འདི་ངེད་ཀྱི་ཉི་མ་ཅིག་རེད། འདི་ཀ་ལར་དེ་སྙིང་རྗེ་མོ་རེད། ཨོ་འདི་ལས་ཤི་དེ། དེ་སྙིང་རྗེ་མོ་ཡོད་རེད་ད། པང་གདན་ཚང་མ་འདི། འགྲོ་ཡ་འགྲོ་ཡ་དེ་ཚོ་ངེད་ཀྱིས་ཨོ་ཌར་བྱས་ཡོད་ད། དེ་ལྗང་གུ་དེ་ཡུ་ནིག་ཡོད་རེད་ད་དེ་ཀ་ལར་དེ། དེ་སྦྲག་གོང་ངེས་ན། འདི་རྐང་གཅིག་མ་མེད་ས་རེད་ཡང་། ཁོ་ཚོས་ཀྱི་བླུགས་ཤན་ཟེར་ར། ཨོ་ཧར་པོ་ཞིག་ལས་ཤི། ཁ་ཤས་ཧར་པོ་ག་བོ་ཡོད་ན། སུ་སུ་ཅོའི་སི་ར་དེ་ཧར་པོ་ག་བོ་ཡོད་ན། ཧར་པོ་ག་བོ་ཡོད་ན། རྫིག་པོ་ད་འདུག་ད་ཡང་། འདི་འདི་རེད་ཤག་མིན་ཊི་གི་རིན་མཉམ་དུ་ཨ་ནི་མ་རུན་འགྲོ་རེད་ཤག་དེ་ཁ་ཁ་ཞིག་འདུག་འདི་ཁ་ཁ་འདུག་དེ་འདི་གསར་པ་ལས་ཤི། དེ་གཅིག་གསར་པ་ལས་ཤི། ལྗང་གུ་ལ། དེ་ཡང་ཁ་ཁ་འདུག་འདི་ཁ་ཁ་རེད་ཤག་འདི་ཁ་ཁ་འདུག་ཡ། འདི་རྐང་གསུམ་སླེབས་ཤི་དེ། ཚོན་ཁྲ་དོ་སྣང་ཆ་ཡི་ད། ཚོན་ཁྲ་མཐོང་གི་ད། I don't know. རང་ཚོ་ཚོང་ཁ་ཡག་ཚོན་ཁྲ་ཡག་པོ་མཐོང་གི་ད། ད་ངས་ཊ་རའི་བྱེད་ཀྱི་ད། རྐང་གསུམ་སླེབས་ཤི། ཨོ་ཁེ། མང་སེ་བཟང་བ་ཞིག་མི་འདུག་ད། མང་སེ། མང་སེ་ད། འདི་གསར་པ་རུ་རེད་ཤག་ཡ། འདི་ཁ་སང་སླེབས་ཚར་རེད་ར། ཡིན་ནའི། དེ་ང་ལ་ཚོང་ཡིན་ས་རེད། Out of stock ཆགས་ཡིན་ས་རེད། ཨ་ནི་སླེབས་ཤག་དེ་ཚོན་ཁྲ་ཞིག་སླེབས་ཤག་ཚོན་ཁྲ་དེ། སྙིང་རྗེ་མོ་འདུག Orange, green, light cream. གསུམ་འདུག་ཨ་ནི་འདི། འདི་ཡི་ཚོན་ཁྲ། ཇ་ཏིས་ཆེ་འདུག་ཡོ། སྙིང་རྗེ་མོ་འགྲོ་ཞུ་རེ་ཞུ་དེ། ད་ད་ཚོན་ཁྲ། དེ་ས་ཨ་ལས་འདི་ལ་ཟ་དེ་ད་འདི་ཀ་ལར་སླེབས་འདུག་ལོ། གཉིས་ལས་ཞུ་འདི་དེ་ཡིན་ཉལ་ག་ཚོད་འདུག་སྒང་ལ། གཉིས་སུ་འདུག་འདི་ཚོན་ཁྲ་དངོས་གནས་རྫིག་པོ་རེད་ད། རི་སི་ཊོག་བྱས་ཡོད་ཟིན་ཟུ་རང་རྒྱ། འདི་ཡེ་ད་ལྟ་སླེབས་སེ། སླེབས་རྒྱུ་རུ་བྱེད་ས་ད་ཁྲོ་བོའི་ཆུ་ཀ་ལ་འགྲོ་རུ། དེ་རྫིག་པོ་འདུག་འདི་གསར་པ་སླེབས་ཤག་དེ། ཚོན་ཁྲ་རྫིག་པོ་འདུག་ད། འདི་གསར་པ་སླེབས་ཤག་འདི་ནང་འགྲོ་སེ་ང་ཡི། ང་ཡང་འདི་ནང་འགྲོ་སེ་ད། བྷ་རའུན་འདུག་མ་རུན་ཌཱག་རེད་འདུག་ར། ཐག་རིང་པོ་ནས་བྷ་རའུན་མཐོང་གི་འདུག་བྷ་རའུན་རུ་མཐོང་གི་འདུག་ཨ་ནི་sky blue and mehndi green. གཉིས་མ་གཏོགས་མི་འདུག་ཡང་། ཀ་ལ་སྙིང་རྗེ་ནས་སུ་གཉིས་སིགས་མ་གཏོགས་མི་འདུག་ད་འདི་ཧར་པོ་ཞུ་འདུག་ཧར་པོ་ག་ཉེ་ཡོད་ན་ཡང་དེས། ཧར་པོ་མཚམས་མཚམས་ཡང་གོན་བཞིན་འདུག་སོ་སོས་ཀེ་རི་བྱེད་སྟངས་རེད་ར། ངས་རིས་རིས། ཨོ་ཁེ། འདི་ཐང་གི་ལས་ས་སོ། ཐང་གི་དེ་ལས་ས་སོ། ཤུ་གང་ཚང་རེད་ཤི་ད། འདི་གསར་པ་རེད་ཤི་ད། འདི་གསར་པ་རེད་ཤི་ད། འདི་ཚང་མ་གསར་པ་རེད་ཤག་ཚོན་ཁྲ། འདི་ཟ་བ་རེད། This is new. འདི་ཁ་སང་སླེབས་ཚར་རེད། དེ་སྔོན་མ་སླེབས་ཚར་རྒྱུ་རེད། དེ་ག་ངས་སྟོན་ཡོད་བི་ཌིའོ་གཉིས་ལ། དེ། ཨོ་ཁེ། འདི་ཚང་མ་སླེབས་ཚར་རེད། དེ་ཡང་འདི་པང་གདན་དེ་ཡང་བསྐྱར་རི་སི་ཊོག་ཆགས་ཤག་དེ། འདི་ཀ་ལར་སྙིང་རྗེ་མོ་ཡོད་རེད་ད། ཡང་། འདི་དངོས་གནས་སྙིང་རྗེ་མོ་རྫིག་པོ་རེད། དེ། རྫིག་པོ་རེད། སི་མར་ཊི་རེད། དེ་རྐང་གསུམ་འདུག་དེ་རྐང་གསུམ་འདུག་རྐང་གསུམ་མ་མི་འདུག་ད་ཡང་། རང་རང་ཚོ། ཨོ་ཁེ། ད་འདི་པང་གདན་རྙིང་འདི་རང་ཅག་རྙིང་པ་རེད་ཤག་ཨོ་ཁེ། ཌན། པང་གདན་རྫོགས་སོང་། དེ་པང་གདན་འདི་ཚང་མ་དེར་འདུག་རོ། ཨ་ནི་རང་ཚོ་པང་གདན་ངེད་ལ་ཡོད་ད་གཅིག་པ་གཅིག་རྐྱང་གཉིས་ཀྱི་ཁ་རེ། རི་ལ་བུན་བླུག་དགོས་ར། ཨ་ནི་བི་ཌིའོ་འདི་སུ་ལ་ཡི་བཟོ་དགོས་ར། རང་ཚོ་ཨ་ནི་ཨོ་ཌར་བྱས་ན་སྐུ་མཁྱེན། ངེད་ལ་ཨིན་སི་ཊ་གྷ་རམ་འདི་ཆེ་སི་ཀྲིན་ཤོཊ་ཅིག་མང་པོ་མི་འདུག་ར། པང་གདན་མང་པོ་མི་འདུག་ཡོད་རྒྱུ་དེ་རི་སི་ཊོག་བྱེད་དུ་རྐང་10་10་10་རུ་ཅིག་རྐང་ཨའི་ཊམ་དྲུག་བདུན་ཞིག་རི་སི་ཊོག་རེད། གཞན་པ་དེ་ཚོ་ཡང་རྐང་གཉིས་གསུམ་མ་གཏོགས་མི་འདུག་ད་ལོ། ཨ་ནི་རང་ཚོ་ཨོ་ཌར་བྱེད་རོགས་གནང་། ཨ་ནི་ཨིན་སི་ཊ་གྷ་རམ་ལ་ཕོ་ལོ་བྱེད་མེད་ན་ངས་སབ་སི་ཀ་རའིབ་བྱེད་སབ་སི་ཀ་རའིབ་བྱེད་ཨིན་སི་ཊ་གྷ་རམ་ལ་སྐུ་མཁྱེན་ཕོ་ལོ་བྱེད་རོགས་བྱེད། འོ་དེ་ནང་ལ་ལྟ་རོགས་བྱེད། ཨ་ནི་ཚང་མ་ཨབ་ཌེ་ཊི་ཡོང་གི་རེད་ཡ། And then དེ་རིང་ད་ལྟ་ངེད་ཀྱི་དེ་ནས་ད་ལྟ་ངེད་དེ། གན་དེ་ཁ་སང་བོད་ནས་ཨམ་ཅོག་ཏྲ་དང་ཇེཊ་ཀྱི་ཨམ་ཅོག་ཏྲ་དང་ཨེ་འདྲ་སླེབས་སོང་ར། ཨ་ནི་རང་ཚོ་ལ་ཏིས་ཅིག་ངས་སྟོན་དགོས་བསམ་སྙིང་རྗེ་མོ་རོ། ང་སྙིང་རྗེ་མོ་མཐོང་སོང་། ངས་དེ་མཛོད་པོ་ནི་ཡོད་ད་ལ་ཡང་པ་མང་པོ་དེ་མེད། ལི་མི་ཊེ་ཌི་ཡིན། མང་པོ་དེ་ནི་མི་འདུག་ཡོ། རྐང་གཉིས་གསུམ་གསུམ་བདུན་དེ། ཨ་ནི་ད་ལྟ་ཇེཊ་ཀྱི་ངས་ཨམ་ཅོག་ཏྲ་ཅིག་མཐོང་ད། དེ་ཨམ་ཅོག་ཏྲ་དེ་ཇེཊ་ཀྱི་རེད་ར། ཇེཊ་དོ་ཡག་དེ་རེད་འདུག་ར། ཨམ་ཅོག་ཏྲ་ཚང་མ་དེ། འདི་ཚང་མ་སླེབས་ར། མང་པོ་འདིར་མེད། འདི་པིས་ཆ་ཆ་10་12་འགྲོ་ཞིག་འདུག་ར། ཨ་ནི་གཟིགས་ཀྱི་ཨ་ནི་འདི་ཚང་མ་བོད་ནས་སླེབས་ཡོད་ར། ཨ་ནི་འདི་བྱུ་རུ་འགྲོ་བྱུ་རུ་གི་འདི་རེད་འདུག་ར། ཡང་འདི་དཔེ་དངོས་གནས་རོ་སོས་ར་ད་ལ། ངས་ཁ་སང་ངས་པར་ཅིག་ནང་ལ་ངས་ཁ་སང་རིལ་དེ་ནང་བླུགས་ད། གདོང་པ་དཔེ་གློ་བྱེད་འདུག་ཡ། བྱས་ཙང་། ཨ་ནི་དེ་འདི་ཚང་མ་གསར་པ་རེད་ར། ད་ལོ་ཚང་མ་བོད་ནས་སླེབས་ཡོད་རེད། འདི་ཁྲུལ་ཁྲུལ་འདུག་ཁྲུལ་ཁྲུལ་འདི་ནི་ག་བ་ཡོད་ན་ཁྲུལ་ཁྲུལ་འདི་ནི་གཅིག་པ་རེད། འདི་ཚོ་གཉིས་གཅིག་པ་རེད་ད། ཨ་ནི་འདི་སྙིང་རྗེ་མོ་ད། འདི་ཚོ་འདི་འདྲའི་རྐང་གཉིས་གསུམ་གསུམ་མེད་རོ། འདི་ཚོ་གཉིས་གསུམ་ཡོད། འདི་ཚང་མ་ཁ་ཤས་འགྲོ་ས་སོང་། ད་འདི་རྐང་གཅིག་མ་གཏོགས་ལྷག་མ་སོང་། འདི་ནེག་ལེས་འདི་ཇེཊ་མཉམ་དུ་མེ་ཅིང་རེད། འདི་སྙིང་རྗེ་མོ་མིན་འདི། འདི་ང་རང་གི་འདི་ཨམ་ཅོག་ལ་འདི་ལྟ་དོ། ཨ་འདི། དེ་སྙིང་རྗེ་མོ་དཔེ་ཆེན་པོ་ཆེན་པོ་མེད་བྱས་ཅི་ཏག་ཏག་བྱས་སྤམ་པོ་བྱས་ཨ། ཡ་འདི་ཚོ་དེ། འདི་ཚོ་ཡོད་ལ་ཡིན་ར། འདི་ཚོ་གསར་པ་རེད། ད་ང་འདི་བོད་ནས་ང་སྐྱོར་རེད་ཨ། བོད་ནས་ཅིག་ལས། སྙིང་རྗེ་མོ་དཔེ་འདུག་ཡ། ཨོ་ཁེ། And then ངེད་ཀྱི་གཞན་པ་མཉམ་དུ་ད་གན་ཇ་འདི་འདི་བྱས་འདི་ག་ཟིག་རེད། བོད་ནས་རེད། གཞན་པ་འདི་ཚོ་ད་ལྟ་བོད་ནས་བལ་ཡུལ་ནས་ད་འདི་ལ་ནེ་པཱལ་ལ་ཡོད་རྒྱུ་འདི་འདྲ་ཡོད་རོ། ད་འདི་ཚོ་བོད་ནས་སླེབས་རྒྱུ་རེད། འདི་ཚོ་ཀོ་ལི་ཊི་འདི་ཚོ་ང་ག་ཟེར་ཡོད་འདི་དངོས་གནས་རོ། ཡ། And then ངེད་ཀྱི་ཡང་བསྐྱར་ཅིག་པིའུར་སིལ་ཀ་ཞིག་ངས་ཅིག་སྟོན་དགོས་བསམ་སོང་། ཁ་ཤས་ལ་ན་འདི་ཌི་མཱནཌ་བྱེད་མཁན་མང་པོ་འདྲ་ཞིག་ར། ད་ལྟ་འདི་གསར་པ་སླེབས་འདུག་རོ། ངེད་ཀྱི་ང་འགྲམ་ལ་ཡོད་ལ་ཡིན་རོ། མར་ཀེཊ་ལ་འགྲོ་ན་རྫོགས་ཤག་ད་ལྟ་འདི་ཚོ་གཉིས་ཀ་ལར་བྱེད་དོ། ང་ཚོ་མཐོང་གི་ད། ལེ་ཝེན་ཌར། མིནཊ་གི་རིན། འདི་ཚོ་གཉིས་ཀ་ལར་ཕྱུ་པ་གཉིས་ཡོད་རོ། ཨ་ནི་པིའུར་སིལ་རེད། པིའུར་སིལ་གྲུ་གཟིངས་དངུལ་ངོ་མ་འདི་རེད། པིའུར་འདི་རེད། ཀོ་ལི་ཊི་ཡག་འདི་རེད། ཚོན་ཁྲ་འདི་ལི་མི་ཊེཌ་སི་ཊོག་ཡིན། གཉིས་མ་གཏོགས་མེད་རོ། ཕྱུ་པ་གཉིས་གཅིག་པོ་ནང་གི་ད་སའི་ཛི་ཆེན་པོ་ཡིན་ན་ད་འདི་ལ་པ་ཡོད་རོ། ཕྱུ་པ་གཉིས་མ་གཏོགས་མེད། ཧ་རི་ཨབ། ཨ་ནི་ཨོ་ཌར་བྱེད་རོགས་གནང་། འདི་ཀ་ལར་དཔེ་ཡག་པོ་ཡོད། ཨ་ནི་ངེད་ཀྱི་འོ་འདིར་གཅིག་ལ་ཡིན་རོ། ཡ་ད་ངེད་ཀྱི་དེ་རིང་གི་བི་ལོག་འདི་ནང་ལ་ནིའུ་སི་ཊོག་བ་ན་ར་སི་ནིའུ་སི་ཊོག་ནིའུ་པང་གདན། རི་སི་ཊོག་པང་གདན། ཁ་ཤས་ནི་པང་གདན་ཁ་ཤས་ཌི་མཱནཌ་བྱེད་ཡང་བསྐྱར་བྱེད་ངས་ཨོ་ཌར་བྱེད་ཨ། ཨ་ནི་པིའུར་སིལ་གྱི་ཕྱུ་པ་འདི་ཚོ་གཉིས་དེ་བྱས། ཁ་ཤས་ལ་འདི་དཔེ་རག་ཁག་པོ་རེད། མར་ཀེཊ་ལ་རག་རག་གི་མ་རེད། འདི་ཀོ་པི་འདི་ཌི་ཛའིན་ལ་ཀོ་པི་མང་པོ་ཡོད་རེད་ད། ཡིན་ནའི་ཀོ་པི་ནང་ཀ་ལར་འདི་རག་གི་མ་རེད་ད། རོ། འདི་ཀ་ལར་འདི་དང་འདི་གཉིས་ཀ་ལེ་ཝེན་ཌར་གཉིས་ཀ་ཀ་ལར་འདི་རག་གི་མ་རེད་ཡོ། ཡ་མེད་རྒྱུ་འདི་ངེད་ཀྱི་འདི་བྱས་ནས་སྟོན་ཡིན། ཁ་ཤས་མང་ཆེ་སྐད་ཆ་དྲི་མཁན་དཔེ་མང་བྱུང་། ངེད་ཀྱི་འདི་ནང་ལ་ཡོད་རེད། སྐད་ཆ་དྲི་མཁན་མང་པོ་བྱུང་སོང་། འདི་བྱས་ནས་འདི་ཡག་པོ་ཞིག་སྟོན་ཡིན། ཨོ་ཁེ། ད་གན་ཇ་ཡི་སྟོན་ཡིན། ངེད་ཀྱི་འདི་གི་ད། ད་ལོ་གསར་དང་ད་འདི་གི་ཆེད་དུ་ད་ལྟ་ནིའུ་སི་ཊོག་འདི་འདི་ག་ཟིན་རོ། ཨ་ནི་ད་ལྟ་རང་ཚོ་ཨོ་ཌར་བྱས་ན་ཨ་ནི་ཨོ་ཌར་བྱེད་རོགས་གནང་། ངེད་ཀྱི་ད་ལྟ་ངེད་ལ་ཡོད་ཡང་བསྐྱར་ཅིག་ཨིན་སི་ཊ་གྷ་རམ་ལ་ཕོ་ལོ་བྱེད་རོགས་གནང་། རང་ཚོ་ལ་ཨབ་ཌེ་ཊི་རག་ཆེད་དུ་ཡང་ཨིན་སི་ཊ་གྷ་རམ་ག་རེ་ཡུ་ཊུབ་ལ་རྒྱུན་རིང་པོ་ལྟ་མ་ཐུབ་ན་ཡུ་ཊུབ་ལྟ་མཁན་ཡིན་ན། Thank you so much. ང་ལ་རྒྱབ་སྐྱོར་གནང་བ་ཐུགས་རྗེ་ཆེ། ཨ་ནི་ད་ལྟ་བར་དུ་ང་ལ་ཨོ་ཌར་སྤྲད་པ་དང་ཨ་ནི་ང་ལ་བསྐྱར་དུ་ཨོ་ཌར་ཡང་བསྐྱར་ཡང་བསྐྱར་བཏང་མཁན་འདི་ཚོ་ལ་ཐུགས་རྗེ་ཆེ་སྙིང་ཐག་པ་ནས། ཨོ་ཁེ། ད་དེ་ག་རང་ཡིན་གྱི་རེད། དེ་རིང་ཨབ་ཊུ་ཌེ་ཊི། ལགས་སོ། ཡ། See you in next vlog. བའི། བཀྲ་ཤིས་བདེ་ལེགས།